བསྣམས་པའི་འབྲས་བུ་ལ། ཨ་ནི་སྤངས་རྟོགས་མཐར་ཕྱིན་པའི་གོ་འཕང་དེ་མངོན་དུ་མཛད་པའམ། རིང་པོར་མི་ཐོགས་པར་མངོན་དུ་མཛད་པར་འགྱུར་བ་ཅིག་བྱང་ཆུབ་སེམས་མཆོག་ནས་བྱུང་བ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་སྒྲིབ་པའི་གཉེན་པོ་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ཤེས་སྒྲིབ་ཀྱི་གཉེན་པོར་འགྲོ་དང་མ་འགྲོ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཟིན་ཁོ་ན་ལ་རག་ལས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ག་སྤངས་རྟོགས་མཐར་ཕྱིན་པ་ཡོང་ཡག་གི་རྒྱུ་གཙོ་བོ་དེ་ད་ག་ཆེན་ཆེན་བྱང་ཆུབ་སེམས་ཟེར་ཡ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་མདུན་ན་ཡོད་པའི་རྒྱལ་བ་སྲས་དང་བཅས་པ་རྣམས་དེ་ལ་མིག་དཔེ་བལྟས་བྱས། ད་ཁྱེད་རྣམས་ཀྱིས་ཕྱི་ནང་ཤོག་འགྲོ་རྣམས་བྲན་དུ་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་ཏིང་འཛིན་གང་བསྐྱེད་པས། བརྩོན་པས་སེམས་ཅན་དོན་རྣམས་དང་། སངས་རྒྱས་མྱུར་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བྲན་དུ་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འོ་ད་ལན་གསུམ་པ་དེ་རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་ཡག་གི་ཚིག་འདི་བསམ་ལ་ཨེ་ནི། སེམས་བསྐྱེད་ཤུགས་དྲག་པོ་ཅིག་ཕར་གསལ་བཏབ་པའི་ཐོག་ལ། ད་ཁྱེད་རང་ཚོ་མང་ཆེ་མཇུག་རྩོམ་གནང་མྱོང་མཁན་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱང་སྡོམ་གནང་མྱོང་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྨོན་པའི་སེམས་བསྐྱེད་པ་དེ་ཉིད་ལ་དམིགས་ནས་འོ་ད་སེམས་དེ་དུས་ནམ་ལ་ཡང་ཉམས་པ་མེད་པ་བྱ་བསམ་པ་ཅིག་གི་ད་ཐོག་ནས་སེམས་བསྐྱེད་བཟུང་ན་སྨོན་སེམས་དམ་བཅའ་ཅིག་བཟུང་བ་ཟེར་ཡ་ད་དེ་རེད། འོ་དེ་འདྲ་ཡིན་དུས་བསྐྱེད་པའི་སེམས་དེ་ལ་དམིགས་ནས་དེ་དུས་ནམ་དུ་ཡང་མི་གཏང་བར་བྱའོ། ནམ་དུ་ཡང་ཉམས་པ་མེད་པར་བྱའོ་སྙམ་པ་དང་བཅས་ཏེ་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛོད། འགྲོ་རྣམས་བྲན་དུ་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་མུ་མཐུད་ནས་བྱས་ན་སྟོན་ཤག་མོ་རེད། ད་དེའི་གཞུག་གུ་དེ་བྱང་སྡོམ་བཟུང་ཡ་ཡིན་ད། བྱས་ན་ཡིན་ནི་ད་འདི་སྒྲོལ་དཀར་ཚེ་ཆོག་ནང་ལ་ད་ག་ཡོད་རེད། ད་བྱས་ན་ད་དེ་ཡིན་ནི་ནམ་རྒྱུན་ད་ཚེ་ཆོག་རྐྱང་རྐྱང་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡ་ཡོད་མ་རེད། སྡོམ་པ་ཉམས་པ་ཞིག་གོང་ནས་མི་ཉམས་པ་གོང་ནས་གོང་དུ་འཕེལ་ཡ་དེ་ཙམ་ཞིག་ཡིན་པ་རེད། ད་དེ་རིང་འདི་ད་དེ་ཡན་ལག་བདུན་པའི་ཆོ་ག་བཏོན་ནས་སྨོན་པའི་སེམས་བསྐྱེད་བཟུང་ནས་ད་ཡོད་པ་ཡིན་དུས། ཁྱེད་རང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་འདོད་བྱས་ནས། ངའི་ངོས་ནས་ཡིན་ནའི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་འབོག་འདོད་བྱས་བྱས། ཨ་ནི་ད་གིན་རང་ཅིག་ང་རའི་ངོས་ནས་ཅིག་ཚུར་སྡོམ་པ་བླང་ཡག་གི་དམིགས་པ་བྱས་བྱས་འདུག་སེ་ཡིན། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡག་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ནས་མ་ཉམས་པ་ཡོད་མཁན་ཚོ་གོང་ནས་གོང་དུ་འཕེལ་སོང་དགོངས་པ་དང་། ཐོབ་པ་ཉམས་ནས་ཡོད་ན་ཡང་ཉམས་པ་སོར་ཆུད་སོང་སྙམ་པ། ཨ་ནི་མ་ཐོབ་པ་སྔར་མ་ཐོབ་པ་ཡིན་པ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་གསར་དུ་ཐོབ་བྱུང་སྙམ་པའི་མོས་པ་དང་བཅས་ཏེ། སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛོད། ད་དེ་ལ་ཡང་ད་གིན་གྱི་སྨོན་པའི་སེམས་བསྐྱེད་པ་དང་མི་འདྲ་བ་དེ་ག་རེ་ཟེར་ལབ་ན། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་བ་ད་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་སེམས་བསྐྱེད་བཟང་བ་ཙམ་ལ་མི་འཇོག་པར། ཨ་ནི་ཇི་ལྟར་སེམས་བསྐྱེད་པ་ནང་བཞིན་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ཨ་ནི་ཕྱིན་དྲུག་གི་ཉམས་ལེན་ལ་དངོས་སུ་ད་བསླབ་ཀྱི་ཡིན། གང་ལྟར་མདོར་ན་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཞིང་ཚོགས་བསགས་ཏེ། བསོད་ནམས་ཞིང་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་པ་ནང་བཞིན་གྱི་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བསླབས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་བར་དུ་ཡིན་ན་ཡང་རང་གི་ལུས་ངག་ཡིད་གསུམ་པོ་དེ་འགྲོ་བ་མཐའ་དག་ལ་བསྔོས་ནས། མདོར་ན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཞིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་དམིགས་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གི་མ་ལུས་དེར་སྨིན་ཤོག་ཟེར་ནས་གསུངས་བཞག་པ་ད་འདི། སྤྱོད་འཇུག་ནང་ལ་ཡིན་ན། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་ད་གསུངས་བཞག་པ་ད་འདི་སྙིང་པོ་རུས་པའི་གཏིང་ནས་ཡང་ག་སོགས་རེད། འདུན་པ་རུ་ཡང་སྐྱེས་ནས་ཨ་ནི་ད་དུས་ད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བས་ད་དུས་ད་ནས་བཟུང་བ་ཅིག་གིས་ད་རང་གི་ལུས་ངག་ཡིད་གསུམ་པོ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་བསྔོས་བཞིན་ཡོད། སེམས་ཅན་ལ་དག་པ་ཡིན། ད་ཅི་བྱེད་པའི་གཞན་དོན་དུ་སྒྲུབ་ཡག་ཅིག་ད་བྱེད་ཀྱི་ཡིན་བསམ་པ་བྱས་བྱས་འདུག་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་སྙམ་པ་དང་བཅས་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདིའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་སྔར་ཡོད་གོང་ནས་གོང་དུ་འཕེལ་སོང་དགོངས་པ་དང་། སྔར་མེད་པ་ཡིན་ན་ད་ལྟ་གསར་དུ་ཐོབ་སོང་སྙམ་པ། ཨེ་ནི། སྔར་ཐོབ་པ་ཉམས་ནས་ཡོད་ན་ཡང་ཉམས་པ་སོར་ཆུད་སོང་སྙམ་པ་དང་བཅས་ཏེ། ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡང་ན། བྱས་ན་སྤྱོད་འཇུག་ཚིག་འདི་ཡང་ཅིག་ཚར་གཅིག་རྗེས་ཟློས་གནང་ཤོག་ཨ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་གསལ་བར་ཤོག། འོ་ཡ་ད་འདི། བྱས་ད་འདི་ཞུ་གུ་དེ་དེང་དུས་བདག་ཚེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་མ་ཞུ་ཞིག་འོ་ཡ་ད་དངོས་གཞི། རྗེས་གནང་ཚེ་དབང་བྱེད་ཡག་གི་དངོས་གཞི་ད་ཚེ་དབང་རེད་དེ། ང་རའི་ངོས་ནས་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་གཙོ་བོ་བཟུང་ཡོད་རེད། སྨོན་སེམས་ཆོ་གས་ལན་མང་པོ་བཟུང་ཡོད་རེད། ད་ནུས་པ་ཆེ་ཤོས་ཅིག་ཡོངས་འཛིན་གྱི་སྐུ་མདུན་ནས་མི་གི་རྡོ་རྗེ་གདན་གྱི་ཨ་ནི་མཆོད་རྟེན་གྱི་གཙང་ཁང་ནང་དེ་ཨ་ནི་བྱང་ས་ནས་གསུངས་བཞག་པའི་བྱང་ཆུབ་སེམས་དཔའི་སྡོམ་བཟུང་འོ་དེའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་བྱས་སེམས་རུ་ཤ་སྐྱེ་ག་བྱས་ཅིག་དངོས་གནས་ཅིག་ད་ག་ད་པའི་སེམས་ཤུགས་རུ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཞེ་དྲག་ཕན་གྱི་སེམས་ལ་ཡ། རྗེ་རིན་པོ་ཆེས་གསུང་ཡ་དེ་དངོས་གནས་བདེན་པ་རེད། བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་པ་ཟེར་ཡ་དེ་དངོས་གནས་དྲང་གནས་རེད་འདུག་བ། ཞེ་པོ་ཅིག་རེད་ཟེར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ། རང་དོན་སྒྲུབ་ཡ་ལས་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། གཞན་དོན་སྒྲུབ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། དངོས་གནས་དྲང་གནས་མཁས་པ་རྣམ་དཔྱོད་ཅན་གྱིས་རང་དོན་སྒྲུབ་ཀྱི་ཡིན་ན་བྱང་ཆུབ་སེམས་སྒོམ་ཡ་དེ་རེད་ཤག་ཨ་དེ་འདྲ་ཡིན་དུས་ད་དེ་ཐུགས་ལ་བཅངས། ཨེ་ན་ཨ་ད་ཞུ་རྗེས་ཟློས་བྱས་པ་ནང་བཞིན། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཟེར་སོ་སོས་ཁས་ལེན་དམ་བཅའ་བྱས་པ་རེད། འོ་དེ་འདྲ་ཡིན་དུས་ད་མ་གཞི་ད་ལྟ་ཕན་ཆད་ཡིན་ནའི་ཁྱེད་རང་ཚང་མ་ལོག་མིན། ལུས་ལ་གྲྭ་ཆས་གོན་པ་ནང་བཞིན་པའི་སེམས་ནས་ཅིག་དགེ་སེམས་ཅིག་མི་འདྲ་བ་བྱས་ད་བསྡད་ཀྱི་ཡོད་པའི་སྐད་ཆ་རེད། ད་ཁ་ཤས་ལ་ཡང་ལུས་ལ་གྲྭ་ཆས་གོན་སེམས་པའི་རྣམ་རྟོག་གི་གཞན་དབང་ལ་བཏང་བྱས་ཆགས་སྡང་གི་གོང་བུ་ཅིག་བསྡད་དེ་ངས་ཡོད་ཤས་ཤིག་བྱས་ཏེ་ད་ག་ད་དེ་སྔ་ཕལ་ཆེར་ག་ཡིན་ནའི་རྒྱ་མི་གུང་ཁྲན་སྐད་ཆ་དེ་མ་སོང་ནས་སྔར་བྱས་ལ་རྩད་གཅོད་མེད་ཟེར་དེ་ཡིན་ད། ད་སྔར་ཟིན་པ་ཟིན་པ་རེད། ད་ད་ཆ་ད་ནས་བཟུང་ཅིག་དངོས་གནས་དཔེ་མི་བཟང་པོ་ཅིག་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་རྗེས་འབྲང་རྣལ་མ་ཅིག་རྨི་ལམ་ཚུན་ཆད་ལ་ཡ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། ཨོ་ད་ངས་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ན་འགྲིག་གི་མ་རེད་བསམ་པ་ཅིག་དང་བདེན་འཛིན་གྱི་གཞན་དབང་ལ་བཏང་ན་འགྲིག་གི་མ་རེད་བསམ་པ་ཅིག་རྨི་ལམ་ཚུན་ཆད་ལ་དྲན་ཐུབ་པ་ཅིག་འབད་རྩོལ་གནང་ཤོག་ཨ། མཁྱེན་སོང་ཨ། ཨོ་འདུག་ཟིན་ད་འདི་ཚར་བྱས། ད་དེའི་རྗེས་ལ་ཡང་སློབ་མ་རྣམས་ལྷར་བསྐྱེད་པ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། འོ་ད་འདི་གི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ་བསམ་བློ་ཡག་པོ་ཞིག་བཏང་དགོས་པ་རེད། ཨོཾ་ཟེར་ཡ་དེ་གི་ཨ་ཨུ་མ་གསུམ། འབྲུ་གསུམ་བྱས། འབྲུ་གསུམ་པོ་དེ་གི་ལུས་ངག་ཡིད་གསུམ་མཚོན་པ་བྱས། མཚོན་བྱའི་ལུས་ངག་ཡིད་གསུམ་ལ་མ་དག་པའི་གནས་སྐབས་ཀྱི་ཨེ་ནི་ལུས་ངག་ཡིད་གསུམ་གཅིག། སེམས་ཅན་གྱི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་གཅིག། ཨེ་ནི་དེ་ནས་ཡང་དག་པའི་གནས་སྐབས་སྐུ་བཞིའི་བདག་ཉིད་ཀྱི་ཨེ་ནི་སྐུ་གསུང་ཐུགས་གསུམ་གཅིག་ཡོང་གི་རེད་པ་ད། འོ་ད་གང་ལྟར་མ་དག་པའི་གནས་སྐབས་ལ་གང་ལྟར་སེམས་རྒྱུད་མ་དག་པའི་རིང་ལ་ཨེ་ནི་སེམས་ཅན་ཟེར་གྱི་ཡོད་རེད། སེམས་རྒྱུད་དྲི་མ་བག་ཆགས་དང་བཅས་པ་དག་པའི་གནས་སྐབས་ལ་སངས་རྒྱས་ཟེར་གྱི་ཡོད་རེད། གང་ལྟར་ཤེས་པའི་རྒྱུད་འདི་གའི་སྟེང་ནས་འཁོར་བ་དང་མྱང་འདས་འདིའི་ངང་ནས་བཞག་རྒྱུ་རེད། ད་བཤད་རྒྱུད་རྡོ་རྗེ་རྩེ་མོའི་ནང་གསུངས་པ་ནང་བཞིན་འཁོར་བ་རྒྱུད་ཅེས་བྱ་བ་སྟེ། འཁོར་བ་རྒྱུད་ཅེས་བྱ་བ་སྟེ། མྱ་ངན་འདས་པ་རྒྱུད་ཕྱི་མ་ཟེར་ནས། འཁོར་བ་རྒྱུད་ལ་བཞག། མྱང་འདས་དེ་རྒྱུད་ཕྱི་མ་ལ་བཞག། དེ་འདྲ་འདུག་བ། བྱས་ཙང་ཤེས་པའི་རྒྱུད་དེའི་སྟེང་ནས་བཞག་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས། ད་གང་ལྟར་དེ་འདྲ་འདྲ་བོའི། འཁོར་བ་པའི་ལུས་ངག་ཡིད་གསུམ་པོ་དེ་སྐུ་བཞིའི་བདག་ཉིད་ཀྱི་ཨེ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་འགྱུར་ཡག་ཅིག་ཡོད་པ་བྱས། ཁམས་བདེ་གཤེགས་སྙིང་པོས་ཁྱབ་བསྡད་ཡོད་རེད། ག་འདྲས་སེ་འགྱུར་དགོས་རེད་ཟེར་ལབ་ན། མ་རེད། ད་ངས་འདི་ཞུ། འདི་ཡང་ད་ངས་ལ་འདི་ངས་འཁྲུག་འགྲོ་ཞིག་བྱས་ཙང་དེ་འདྲ་ཡིན་དུས། ད་ག་འདྲས་སེ་འགྱུར། ད་ད་ག་འགྲིག་གི་འདུག། ག་འདྲས་སེ་འགྱུར་དགོས་ཟེར་ལབ་པ་ཡིན་ན། འཁོར་བ་ལ་འཁོར་ཡག་དེ་སེམས་ཀྱི་ཆོས་ཉིད་ལ་རྨོངས་ནས། དེའི་དབང་གིས་ཨ་ནི་བདག་འཛིན་ཉོན་མོངས་དེ་རིགས་སྐྱེ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་མྱང་འདས་ཟེར་ག་རེ་ཟེར་ལབ་ན། སེམས་ཀྱི་དེ་ཁོ་ན་ཉིད་མཐོང་ནས། དེའི་དོན་མངོན་དུ་གྱུར་པའི་སྒོ་ནས་ཨ་ནི་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དང་དེ་ཡིས་དྲངས་པའི་ཉོན་མོངས་དེ་རིགས་འགག་འགྲོ་གི་ཡོད། ཉོན་མོངས་དེ་རིགས་བྲལ་འགྲོ་གི་ཡོད་རེད། དེ་ལ་མྱང་འདས་ཟེར། དེའི་གནས་སྐབས་དེ་ལ་མྱང་འདས་ཟེར། ད་དེ་ཙམ་དུ་མ་ཟད་པའི་ཉོན་མོངས་དེ་ཡིས་བཞག་པའི་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་ཡིས་བཞག་པའི་བག་ཆགས། ཤེས་བྱ་ཤེས་པ་དང་དེ་གཉིས་ཅིག་ཅར་དུ་གཟིགས་པ་ལ་ཡང་བར་དུ་གཅོད་མཁན་གྱི་ཤེས་བྱའི་སྒྲིབ་པ་དེ་ཨ་ནི་དག་སོང་ན་སངས་རྒྱས་ཀྱི་གོ་འཕང་ཡིན་པ་རེད། སངས་རྒྱས་ཀྱི་ཨ་ནི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཐོབ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ད་གཙོ་བོ་སེམས་ཀྱི་ཆོས་ཉིད་དེ་ཤེས་དགོས་ཡོད་རེད་པ། ད་ཨ་ད་སྐབས་དེ་ཨོཾ་ཟེར་ཡ་དེ་ལུས་ངག་ཡིད་གསུམ་དུ་མཚོན་པ་བྱས། དེ་འདྲའི་འབྲས་བུའི་ལུས་ངག་ཡིད་གསུམ་པོ་དེ་ལ་བརྟེན་ནས་ངའོ་སྙམ་པ་ཅིག་བློ་ལ་འཆར་གྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལུས་ངག་ཡིད་གསུམ་དེ་ག་རང་ཡང་བཙལ་ན་རྙེད་རྒྱུ་མེད་པ་རེད། བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་ཡོད་ན་རང་བཞིན་རྙེད་ཡ་ཡོད་རེད། རང་བཞིན་བཙལ་ན་རྙེད་ཡ་མི་འདུག་བ། དེ་འདྲ་ཡིན་དུས་སྭ་བྷཱ་ཝ་ཤུདྡྷ་ཟེར་ཡ་དེ་གི་རང་བཞིན་དག་པ་ཟེར་ལབ། ཨོཾ་གྱིས་མཚོན་པའི་ལུས་ངག་ཡིད་གསུམ་གྱི་ལ་བརྟེན་ནས་བཏགས་པའི་བདག་དེ་ནི་ངོ་བོ་ཉིད་གྲུབ་པས་སྟོང་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་ཟེར་དུས་ཙང་ནས་གང་ཟག་གང་ལ་བརྟེན་ནས་འདོགས་པའི་གདགས་པའི་གཞི་ལུས་ངག་ཡིད་གསུམ་པོ་དེ་ཡང་རང་བཞིན་གྱིས་དག་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཆོས་ཐམས་ཅད། ཨ་ནི་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། དེ་འདྲ་ཡིན་དུས་ཆོས་དང་གང་ཟག་གིས་བསྡུས་པའི་སྣང་ཞིང་སྲིད་པའི་ད་ཆོས། མདོར་ན་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ལོ་མ་བརྟགས་མ་དཔྱད་ན་ད་གི་ཕན་གནོད་དངོས་སུ་འབྲེལ་བསྡད་མཁན་ཡོད་བསྡད་མཁན། ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་མེད་བཙལ་བ་ཡིན་ན་རྙེད་རྒྱུ་མེད་བསྡད་པ། འོ་དེ་འདྲ་ཡིན་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པས་སྟོང་། ད་དེ་ལྟ་བུའི་རང་བཞིན་ཡིན་ལུགས་དེ་བློ་ལ་ཡང་ཤར་བ་བྱས། དེ་འདྲ་འདྲ་བའི་ད་ཡིན་ལུགས་སྤྱི་དང་ལྷག་པར་སེམས་ཀྱི་ཆོས་ཉིད་ཅིག་བསམ་བློ་ཅིག་འཁོར་བ་བྱས་ནས་སེམས་ཟེར་ཡ་དེ་རྒྱུད་ལ་བརྟེན་ནས་སེམས་ཟེར་ཡ་དེ་རྒྱུན་ཅན་རེད། སྐད་ཅིག་སྔ་ཕྱི་རྒྱུན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ནས་གསུངས་པ་ནང་བཞིན་རྒྱུན་དང་ཚོགས་ཞེས་རྒྱུད་དང་ཚོགས་ཞེས་བྱ་བ་ནི། ཨ་ནི་ག་ས་དེ་ནགས་དང་དམག་ལ་སོགས་པ་ནང་བཞིན་བྱས་ནས་ཨ་ནི་བཙལ་ན་རྙེད་རྒྱུ་མེད་དེ་ངས་བཏགས་ཡོད་ཙམ་རེད་ཟེར་ནས་བྱས་ནས་གསུངས་དེ་འདི་རེད་འདུག་བ། ས་དེ་འདྲ་ཡིན་དུས་སེམས་ཀྱི་རྒྱུན་ཟེར་དེ་འདི་ད། འདས་ད་ལྟ་བ་མ་འོངས་པ་བཙལ་ག་ཕྱིན་པ་ཡིན་ན་འདས་པ་རྫོགས་ཚར་རེད། མ་འོངས་པ་སྐྱེ་རྒྱུ་རེད། ད་ལྟ་ཡོད་མ་རེད། ད་ད་ལྟ་བ་ཟེར་ཡ་རེད། ད་ལྟ་བ་དེ་སྐད་ཅིག་སྔ་ཕྱི་གང་ལ་བརྩིས་པ་ཡིན་ན་སྐད་ཅིག་སྔ་མ་འདས་སྐད་ཅིག་ཕྱི་མ་འབྱུང་རྒྱུ་བྱས། ད་ལྟ་བ་གཅིག་སྐད་ཅིག་སྐད་ཅིག་འགག་པའི་ཆོས་ཅན་ཡིན་དུས་ཙང་ནས་སྐད་ཅིག་ཀྱང་མི་གནས་པ་ཞིག་ཡིན་དུས་ཙང་ནས་ད་ལྟ་བ་ཟེར་ཡ་དེ་རྙེད་མི་འདུག་བ། ཨ་ནི། ད་ངའོ་སྙམ་པ་གང་ལ་བརྟེན་ནས་སྐྱེ་ཡག་གི་རྩ་བའི་གདགས་གཞི་རུ་འདི་ཤེས་པའི་རྒྱུད་དེ་རེད། ཤེས་པའི་རྒྱུད་དེ་ཕར་དུ་བསམ་བློ་བཏང་ན་རྙེད་མི་འདུག་བ། བྱས་ཙང་ད་ལྟ་བ་དེ་རྙེད་ཁག་པོ་ཞེ་པོ་ཅིག་རེད་ཤག་བཞག་ཐུབ་ཡག་ཁག་པོ་རེད། ད་ལྟ་བ་མེད་ན་དེ་ལ་ལྟོས་ནས་འདས་མ་འོངས་བཞག་གི་ཡོད་རེད། ཨ་ནི་དེ་འདས་མ་འོངས་བརྩི་ས་ཁོ་རང་མི་འདུག་ཙང་ནས་ རྙོག་དྲ་འདུག་བ། བྱས་ཙང་། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བར་ཅིག་བསམ་བློ་ཞིག་བཏང་པ་ཡིན་ན། མི་རྟག་པ་ཕྲ་བ་དེ་གི་འདུག་བསམ་བློ་བཏང་དུས་ད་དེ་བདེན་པར་གྲུབ་ན་ཚུགས་ཐུབ་པ། ཚུགས་ཐུབ་པ་ཡིན་ན་ཨེ་ནི་ཅིག་ཕ་གིའི་གནས་པ་ཟེར་ཅིག་ཡོད་དགོས་འགྲོ་དགོས་འགྲོ་འདུག་བ། དེ་བསམ་བློ་བཏང་ཡོང་དུས་ཁོ་ཁག་པོ་འདུག་བ། ས་དེ་འདྲ་ཡིན་དུས་ད་མ་བརྟགས་མ་དཔྱད་པའི་ངང་ལ་ག་ཚོད་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། དོན་དམ་བདེན་པའི་དབང་དུ་ནི་དགེ་བའི་སངས་རྒྱས་ཉིད་ཀྱང་མེད། འདི་གཤམ་དེ་ཐ་སྙད་བདེན་པའི་དབང་དུ་ནི་ཀུན་རྫོབ་བདེན་པའི་དབང་དུ་ནི་ཐམས་ཅད་ཡོད་ཅེས་ཐུབ་པས་གསུངས་ཞེས་ད་གསུངས་པ་ནང་བཞིན་རེད་ཤག་བདེན་གཉིས་ཀྱི་དབྱེ་བ་ཕྱེ། དེ་དག་ཨེ་ནི་སྣང་གནས་མི་ཐུབ་པ་དེ་དཔེ་གལ་ཆེན་པོ་འདུག་བ། འོ་དེ་འདྲ་རེད། འོ་ད་དེའི་དོན་དག་དེ་བློ་ལ་ཡང་ཤར་བ་བྱས། ད་དེ་འདྲ་འདྲ་བའི་སྟོང་ཉིད་ངེས་པའི་བློ་དེ་ཉིད། ད་ཆོས་ཅན་གྱི་སྣང་བ་དེ་འགག་འགྲོ་གི་འདུག་བ། ཆོས་ཅན་གྱི་སྣང་བ་དེ་འགག་སེམས་ཀྱི་ཆོས་ཉིད་དེ་ཁོ་ན་ཉིད་རྐྱང་རྐྱང་ཅིག་ལྟ་བུ། ག་སོ་གི་ངེས་ཤེས་དྲངས། དེ་འདྲའི་གི་ལྟ་བུ་བློ་དེ་ཉིད་ཨ་ནི་རྗེ་བཙུན་སྒྲོལ་དཀར་ལ་སྐྱེས་སོ། སྒྲོལ་དཀར་ལ་གྱུར་སོ་བསམ་པ་གནང་ཤོག་ཨ། ད་འདི་ད་འདི་འདི་འདུག་འདུག་འདུག་ཤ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 ག་དེ་བཞིན་འདུག་ཤག་འདུག་ཤག་ཡ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་མྱུར་དུ་སྟོང་པའི་ངང་ལས་པད་ཟླའི་གདན་ལ་སློབ་མ་རྣམས་རྗེ་བཙུན་མ་ཡིད་བཞིན་འཁོར་ལོ། ད་རྒྱས་པ་གང་མི་འདུག་ད་ཐུགས་སླར་རྗེ་བཙུན་མ་ཡིད་བཞིན་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་དང་དཀར་ཞིང་ཕྱག་གཉིས་པ། གཡས་མཆོག་སྦྱིན། གཡོན་སྐྱབས་སྦྱིན་གྱིས་ཨ་ནི་དབུས་པ་ལས། ད་ཡུ་བ་ནས་བཟུང་བའི་སྡོང་པོ་ཨ་ནི་སྙན་གྱི་ཚད་ལ་ཡང་ཁ་ཕྱེ་ནས། ཨ་ནི་ག་ས་གཅིག་གང་བུའི་རྣམ་པ། གཅིག་འབྲས་བུ། གཅིག་ཨ་ནི་ད་མེ་ཏོག་པའི་ཁ་བརྒྱད་དེ་གས་དེ་འདྲ་གཅིག་བྱས། དུས་གསུམ་གྱི་སངས་རྒྱས་གསུམ་པའི་མཐར་རྩ་བ་བཞི་ལ་རྩེ་མོ་གསུམ་དུ་གྱུར་པའི་དབུས་ཀྱི་མེ་ཏོག་ཁ་ཕྱེ་བ་གཡས་འབྲས་བུ་གཡོན་གང་བུའི་རྣམ་པར་ཡོད་པ་བྱས། ད་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཨ་ནི་དབུ་ལ་ཡ་སྣང་བ་མཐའ་ཡས་ཀྱི་རིགས་བདག་གིས་མཚན་པ་དེ་འདྲའི་ཅིག་དགོངས་པ་བཞེས། རང་འགྲིག་མི་འགྲོ། ཡ། འོ་ཡ་འདུག་སེ་བྱས། འོ་དེ་ལྟ་བུའི་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བསྡད་པ་ཞིག་ད་འགྲིག་སོང་བ། དེ་གི་སྟོང་ཉིད་བསྒོམ། མ་དག་པའི་སྣང་བ་དེ་སྦྱངས། ཐ་མལ་པའི་ཤེས་རིག་འདུ་བྱེད་ཀྱི་ཕུང་པོ་དེ་ངེས་ངོ་ལ་ཡར་སྦྱངས། དག་ད་སྟོང་ཉིད་རྟོགས་པའི་གཟུང་རྣམ་སྟོང་ཉིད་རྟོགས་པའི་བློ་དེ་ཀ་ཨ་ནི་གཏམ་ཡིད་ཡོངས་སུ་གྱུར་པ་དེ་རྗེ་བཙུན་སྒྲོལ་མ་སྐུ་མདོག་དཀར་པོ་ཞལ་ཕྱག་གཉིས་པ་དེ་འདྲ་ཞིག་ལ་ཡར་ད་གྱུར་སོང་སྙམ་པ་ཅིག་བྱས་ཙང་ཀ་ངོ་བོ་ད་རང་བཞིན་མེད་པ་ངེས་པའི་བློ། མོས་ངོ་ལ་ཡེ་ཤེས་ཆོས་སྐུ། དེའི་ཨ་ནི་གཟུགས་སྐུའི་སྣང་བ་ལ་ཤར་བསྡད་པ་ད་དེ་ཨ་ནི་ད་དེ་ད་སྒྲོལ་མའི་སྐུ་དེ་འདྲ་ཞིག་བསམ་བཏང་ནས། ཡང་ཕྱོགས་གཅིག་ནས་བསམ་བཏང་ན་སྣང་ལ་རང་བཞིན་མེད་པ་ཟེར་དེ་ཆགས་ཡོང་འདུག་བ། འོ་ད་འདུག་སེ་དགོངས་པ་བཞེས་ཨ། འོ་ད་དེ་ལྟ་བུའི་སྐུར་གྱུར་པའི་ཨ་ནི་དཔྲལ་བར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། གཏམ་ཡིད་ཀྱིས་མཚན་པ་ཅིག་བསམ། ད་དེ་ནས་དངོས་གཞི་ཚེ་དབང་བསྐུར་བ་ལ་ཡ། ཐོག་མར་ཨ་ནི་ཚེ་ཡར་བར་འགུགས་པ་དེ། སློབ་མ་རྣམས་ཀྱིས་བླ་མ་ལ་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། བླ་མ་རྗེ་བཙུན་མའི་ཐུགས་ཀ་ལས་འོད་ཟེར་འཕྲོས། མདུན་བསྐྱེད་ལ་ཕོག་ཨ་ནི་ཐུགས་ཀའི།